This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ། ཁྱེད་རྣམ་པའི་སྐུ་ཁམས་བཟང་། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2144 རབ་བྱུང་17པའི་མེ་བྱ་ལོ་བོད་ཟླ་12 པའི་ཚེས་26དང་། སྤྱི་ལོ་2018ལོ་ཟླ་2པའི་ཚེས་11 རེས་གཟའ་ཉི་མ་རེད། གསན་མཁན་རྣམ་པ་ཚོ། ང་དེ་རིང་གི་ལས་རིམ་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་ངས་དེ་རིང་གི་ལེ་ཚན་ཁག་རྣམ་པ་ཚོར་ངོ་སྤྲོད་བྱེད་རྒྱུ། གསན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་ཁག་ཐོག་མར། རེས་གཟའ་པ་སངས་ཉིན་གྱི་དགོང་མོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དུ། ཨ་རིའི་རྒྱལ་ས་མངའ་ཁུལ་དུ་གནས་སྡོད་རྒྱ་རིགས་གྲོགས་པོ་ཚོར་ལོ་གསར་གསོལ་སྟོན་དང་འབྲེལ། དོན་གཅོད་གསར་བ་ངོ་སྤྲོད་ཀྱི་དགོང་ཚོགས་ཤིག་བསྐོངས་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། མཐར། ཨ་མེ་རི་ཀའི་ཚན་རིག་པས་ལོ་མང་རིང་ཞིབ་འཇུག་བྱས་པ་བརྒྱུད། ལག་འཁྱེར་ཁ་པར་བཀོལ་སྤྱོད་བྱས་པ་ལས་འབྲས་སྐྲན་བྱུང་རྒྱུར་ཉེན་ཁ་ཅུང་ཞིག་ཡོད་སྲིད་པའི་སྙན་ཐོ་བཏོན་པའི་སྐོར་དང་འབྲེལ། ཆེད་མཁས་པའི་བསམ་ཚུལ་ཁག་ཅིག་ཕྱོགས་བསྒྲིགས་བྱས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ལ་གསན་རོགས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་བཤད་ཀྱི། རེས་གཟའ་པ་སངས་ཀྱི་དགོང་མོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་དུ། ཨ་རིའི་རྒྱལ་ས་མངའ་ཁུལ་དུ་གནས་སྡོད་རྒྱ་རིགས་གྲོགས་པོ་ཚོར་ལོ་གསར་གསོལ་སྟོན་དང་འབྲེལ། དོན་གཅོད་གསར་བར་ངོ་སྤྲོད་ཀྱི་དགོང་ཚོགས་ཤིག་སྐོང་ཚོགས་གནང་ཡོད་གི། ཐོག་མར་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས། རྒྱ་ནག་གི་སྐུ་མགྲོན་རྣམ་པ་ཚོར་དོན་གཅོད་གསར་བ་དང་། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་ཡོད་མི་སྣ་དང་། ས་གནས་བོད་རིགས་ཚོགས་པའི་སྐུ་ཚབ་སོགས་ངོ་སྤྲོད་གནང་རྗེས། སྐུ་ཚབ་དོན་གཅོད་གསར་བ་དངོས་གྲུབ་ཚེ་རིང་ལགས་ཀྱིས་གཏམ་བཤད་གནང་ཡོད་པ་དང་། དེ་ཡང་སྐུ་ཚབ་དོན་གཅོད་མཆོག་གིས། 2018, you know, has been, you know, observed as 2018ལོ་འདི་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་ཆེ་ལོ་ཞིག་ཏུ་གཏན་འབེབས་བྱས་ཡོད་ཙང་། འདས་པའི་ལོ་ཟླའི་ཁྲོད་ལ་བོད་མི་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་བོད་ཀྱི་གྲོགས་པོ་ཚོར་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆབས་ཅིག་མ་འོངས་པར་མུ་མཐུད་ནས་བོད་དོན་ལ་རྒྱབ་སྐྱོར་གནང་རོགས་ཞེས་དང་། དེ་མིན་སྐུ་ཚབ་དོན་གཅོད་མཆོག་གིས་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་འཚེ་མེད་ཞི་བའི་ཐབས་ལམ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་སོགས་ངོ་སྤྲོད་གནང་འདུག་ཐེངས་འདིའི་སྐུ་ཚབ་དོན་གཅོད་ངོ་སྤྲོད་ཀྱི་དགོང་ཚོགས་དེར་ཆེད་དུ་གདན་ཞུས་རྒྱ་རིགས་སྐུ་མགྲོན་གྱི་ཁོངས་སུ། རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཟུར་པ་ཀྲའོ་ཙི་དབྱང་གི་ཆབ་སྲིད་བློ་འདོན་པ་སྐུ་ཞབས་ཡན་ཅཱ་ཆི་ཕེབས་ཡོད་པ་དང་། སྐུ་ཞབས་ཡན་ཅཱ་ཆི་ལགས་ཀྱིས་བོད་ཀྱི་གནད་དོན་དེ་རྒྱ་ནག་གི་ཆབ་སྲིད་ལམ་ལུགས་ལ་འགྱུར་བ་བཏང་ནས་རྒྱལ་ཕྲན་ལམ་ལུགས་སུ་བསྒྱུར་ནས་ཐག་གཅོད་བྱེད་དགོས་པའི་དགོངས་ཚུལ་བཏོན་ཡོད་པ་རེད། དེ་མིན་རྒྱ་ནག་གི་རྩོམ་པ་པོ་གྲགས་ཅན་དབྱང་དབྱིན་དང་སུའུ་ཞའོ་ཁང་། གཞན་ཡང་89ལོའི་དྲིལ་བསྒྲགས་དམངས་གཙོའི་ལས་འགུལ་ཁྲོད་སློབ་མའི་དབུ་ཁྲིད་སྐུ་ཞབས་ཝང་ཏན་སོགས་ཡོད་པ་རེད། སྐུ་ཞབས་ཡན་ཅཱ་ཆི་ཡིས་རྒྱ་རིགས་སྐུ་མགྲོན་ཚོའི་ཚབ་བྱས་ནས་གསུང་བཤད་གནང་སྐབས། བོད་མི་ཚོ་ནི་ང་ཚོ་རྒྱ་མི་རིགས་ཀྱི་གྲོགས་པོ་ཡིན་ལ། གོང་ས་ཏཱ་ལའི་བླ་མ་མཆོག་ནི་བོད་མི་ཚོའི་རེད་ལ། རྒྱ་མི་རིགས་ཚོའི་ཡང་རེད། དེར་བརྟེན་གོང་ས་ཏཱ་ལའི་བླ་མ་མཆོག་བོད་ནང་ཕྱིར་ལོག་ཕེབས་རྒྱུ་དེ་ང་ཡི་རེ་བ་ཆེ་ཤོས་དེ་ཡིན་ཞེས་ཁོང་གིས། 如果看到我们自己的达赖喇嘛，也是我的达赖喇嘛，也是我们汉人达赖喇嘛，回到西藏，回到中国，这是我最大的心愿。而且西藏 དེ་བཞིན་དུ་སྐུ་ཞབས་ཝང་ཏན་ལགས་ཀྱིས་གསུང་བཤད་སྐབས། བོད་མི་ཚོའི་རང་ལུས་མེར་སྲེག་གི་ལས་འགུལ་དེས་ང་ལ་རྡུང་རྡེག་ཆེན་པོ་ཐེབས་སོང་། ནམ་རྒྱུན་ང་ཚོའི་ལག་པར་མེ་སྟག་ཆུང་ཆུང་ཞིག་གིས་ཚིག་ཀྱང་བཟོད་དཀའ་བའི་ན་ཚ་སྐྱེ་བཞིན་ཡོད་ན། བོད་མིའི་རང་ལུས་ཧྲིལ་བོ་མེར་སྒྲོན་པའི་ན་ཚ་དེ་བཤད་ཐུབ་པ་ཞིག་དང་ཚོར་ཐུབ་པ་ཞིག་ཡིན་མི་སྲིད། དེ་ལྟ་བུ་ཞིག་སྤེལ་ཐུབ་པ་དེ་ཧ་ཅང་གཏིང་ཟབ་པའི་དད་པ་ཞིག་དང་། བཟོད་མི་ནུས་པའི་སྡུག་བསྔལ་ཞིག་གི་འོག་ད་གཟོད་སྤེལ་བ་ཞིག་ཡིན་པ་སྨོས་མ་དགོས། དུས་དེ་ནས་བཟུང་ངས་བོད་དོན་ལ་དོ་སྣང་བྱེད་རྒྱུའི་སེམས་ཐག་བཅད་པ་ཡིན་ཞེས་དང་། དེ་མིན་ཡང་ཁོང་གིས། 这就是后来西藏发生大规模的放生自焚的事件，那个事情给我精神上冲击是非常大的。 དེ་སྔ་གང་ཉིད་ཐེ་ཝན་གྱི་སློབ་ཆེན་ཞིག་ཏུ་དགེ་རྒན་བྱེད་སྐབས། འཛིན་གྲྭའི་ནང་རྒྱ་ནག་སྐམ་ས་ཆེན་མོ་ནས་ཡོང་བའི་སློབ་མ་མང་པོ་ཡོད་ལ། ཐེངས་འགའ་རུ་བོད་མིའི་ཐེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས་གདན་འདྲེན་བྱས་ནས། རྒྱ་ནག་སྐམ་སའི་སློབ་མ་ཚོ་དང་བསམ་བློ་བརྗེ་རེས་བྱེད་དུ་བཅུག་པ་ཡིན། དང་ཐོག་ལྟ་གྲུབ་དང་ངོས་འཛིན་སོགས་ཀྱི་ཐད་ནས་འགལ་བ་ཆེན་པོ་ཡོད་པས་ཁ་རྩོད་ཆེན་པོ་བྱུང་། ཡིན་ན་ཡང་དེ་ལྟར་ཐེངས་འགར་སྤེལ་ནས་ཕན་ཚུན་གྱི་བསམ་ཚུལ་ལ་ཉན། གནས་ཚུལ་ངོ་མ་དེ་ཤེས་རྗེས་ངོས་ལེན་བྱེད་ཐུབ་པ་བྱུང་ཡོད་པས། ཉམས་མྱོང་ལས་ཤེས་པ་ཞིག་ནི། བོད་རིགས་དང་རྒྱ་རིགས་གཞོན་སྐྱེས་ཚོའི་བར་འབྲེལ་འདྲིས་མང་བོ་བྱེད་རྒྱུ་ནི་དགོས་དབང་ཆེན་པོ་ཡོད་པ་མཐོང་སོང་ཞེས་སོགས་དགོངས་འཆར་བཏོན་འདུག། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་རྒྱུ། ཉེ་ཆར་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བྱས་པའི་སུའེ་ཏེན་གྱི་མི་སེར་ཧོང་ཀོང་དེབ་ཚོང་ཁང་ཞིག་གི་སྦྱིན་བདག་གི་གྲས་ཀུའེ་མིང་ཧའེ་ཡིས་རང་ཉིད་ཀྱི་ནོར་འཁྲུལ་ངོས་ལེན་བྱས་ནས་སུའེ་ཏེན་གཞུང་ལ་སྐྱོན་འཛུགས་བྱས་ཡོད་གི། སུའུ་ཏན་གྱི་མི་སེར་ཡིན་པའི་ཀུའེ་ཝིན་ཧེ་རྒྱ་ནག་གཞུང་གིས་ད་ལོའི་ཕྱི་ཟླ་དང་པོའི་ནང་འཛིན་བཟུང་བྱས་ནས་གཟའ་འཁོར་གསུམ་ཙམ་རིང་གར་སོང་ཆ་མེད་དུ་གྱུར་ཡོད་ན་ར། ད་ཐེངས་རྒྱ་ནག་ཉེན་རྟོག་ལས་ཁུངས་ཀྱི་གོ་སྒྲིག་འོག་ཧོང་ཀོང་གི་གསར་འགྱུར་བརྒྱུད་ལམ་གྱིས་བཅར་འདྲི་ལན་འདེབས་བྱས་པའི་བརྙན་འཕྲིན་ཞིག་གཟའ་པ་སངས་ཉིན་ཕྱིར་བསྒྲགས་བྱས་ཡོད་པའི་ནང་དུ། ཀུའེ་མིན་ཧེ་ཡིས་རང་ཉིད་ལ་ནག་ཉེས་ཡོད་ལུགས་ཁས་ལེན་བྱས་པ་མ་ཟད། ཁོང་གི་གནད་དོན་དེའི་ཐད་སུའུ་ཏན་གཞུང་གིས་ཁོང་ཉིད་བེད་སྤྱོད་བྱས་ནས་རྒྱ་ནག་གཞུང་ལ་རྙོག་དྲ་བཟོ་གི་ཡོད་ལུགས་ཀྱི་དོགས་པ་ཡོད་པའི་སྐོར་ཡང་བཤད་ནས། སུའུ་ཏན་གཞུང་གིས་ཁོང་གི་གྱོད་དོན་ཐོག་མུ་མཐུད་ནས་ཐེ་བྱུས་བྱ་རྒྱུར་འདོད་མོས་མེད་པའི་སྐོར་བཤད་ཡོད་པ་རེད། ཡིན་ན་ཡང་ཀུའེ་མིན་ཧེ་ཡི་ནང་མི་སྤུན་མཆེད་དང་དགའ་ཉེ་ཚོས་ཀུའེ་མིན་ཧེ་ཡིས་དེ་ལྟར་བཤད་དགོས་དོན་དེ་རྒྱ་ནག་གཞུང་གི་འཇིགས་སྐུལ་དང་བཙན་གནོན་འོག་བཤད་པ་ཞིག་ཡིན་པ་ལས། དངོས་ཡོད་བསམ་ཚུལ་དེ་ལྟར་ཞིག་མིན་པ་བརྗོད་ནས་ཡིད་ཆེས་བྱེད་ཀྱི་མེད་ཁུལ། སུའུ་ཏན་གཞུང་དང་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས། ཨ་རི་སོགས་ཡུལ་གྲུ་ཁག་གིས་རྒྱ་ནག་གཞུང་གིས་ཀུའེ་མིན་ཧེ་འཕྲལ་དུ་གློད་གྲོལ་གཏོང་དགོས་པ་རྒྱ་ནག་གཞུང་ལ་འབོད་སྐུལ་བྱེད་བཞིན་ཡོད་པའི་ཁར། སུའུ་ཏན་གྱི་ཕྱི་འབྲེལ་བློན་ཆེན་གྱིས་རྒྱ་ནག་གཞུང་གིས་ཀུའེ་མིན་ཧེ་འཛིན་བཟུང་བྱས་པ་དེ་ནི་གདུག་རྩུབ་ཀྱི་བྱ་སྤྱོད་ཅིག་ཡིན་པ་སྐྱོན་བརྗོད་བྱས་ཡོད་ཁུལ། འགྲོ་བ་མིའི་ཐོབ་ཐང་ཚོགས་པས་རྒྱ་ནག་གཞུང་གིས་སུའུ་ཏན་གྱི་མི་སེར་ཀུའེ་མིན་ཧེ་ལ་ཡོངས་གྲགས་ཀྱི་ནོར་འཁྲུལ་ངོས་ལེན་བྱེད་བཅུག་པ་དེ་ནི་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་ཕྱི་འབྲེལ་ཁྲིམས་འཛིན་ལས་དོན་ཁག་དང་ཡོངས་སུ་རྒྱབ་འགལ་ཡིན་པ་དང་། དེའི་ཐད་ལ་སུའུ་ཏན་གཞུང་དང་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་མཁྲེགས་པོའི་རྣམ་འགྱུར་སྟོན་དགོས་པའི་སྐུལ་མ་གནང་ཡོད་ཁུལ། སུའུ་ཏན་གྱི་མི་སེར་ཧོང་ཀོང་ཏུང་ལོ་ཝན་དེབ་ཚོང་ཁང་གི་སྦྱིན་བདག་གི་གྲས་ཀུའེ་མིན་ཧེ་ཟླ་བ་སྔོན་མར་རྒྱ་ནག་ཉེན་རྟོག་པས་ཧྲང་ཧའེ་ནས་པེ་ཅིན་དུ་སྨན་བཅོས་སུ་བསྐྱོད་པའི་ལམ་བར་ནས་མེ་འཁོར་ནང་ནས་སུའུ་ཏན་གྱི་གཞུང་ཚབ་མི་སྣ་གི་མཉམ་དུ་འགྲོ་བཞིན་པའི་སྐབས་སུ་འཛིན་བཟུང་བྱས་ཡོད་པ་དང་། ཡིན་ན་ཡང་ད་ཐེངས་ཀུའེ་མིན་ཧེ་ལ་གསར་འགོད་པས་བཅར་འདྲི་བྱས་པའི་བརྙན་འཕྲིན་དེའི་ནང་ཀུའེ་མིན་ཧེ་ཡིས་རྒྱ་ནག་ཉེན་རྟོག་པས་ཁོང་ཉིད་འཛིན་བཟུང་བྱས་པ་དེ་ཁྲིམས་ལུགས་དང་མཐུན་པ་ཞིག་ཡིན་ལུགས་བཤད་ཡོད་ཁུལ། བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཅེ་ཨིན་ལ་བྱང་ཀོ་རི་ཡའི་རྒྱལ་ས་རུ་མགྲོན་འབོད་ཀྱིས་གང་མྱུར་ལྷན་འཛོམས་གྲོས་མོལ་གནང་རྒྱུའི་མགྲོན་འབོད་ཡི་གེ་ཞིག་རང་ཉིད་ཀྱི་ལྕུག་མོ་ཁེམ་ཡོ་ཇོང་བརྒྱུད་བསྐུར་ཡོད་ཁུལ། དེ་ལྟ་ནའང་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ད་ལྟའི་ཆར་ཡིན་མིན་གྱི་ལན་འདེབས་གང་ཡང་བཏབ་མེད་པ་དང་། དེ་སྔོན་བྱང་ཀོ་རི་ཡའི་འགོ་ཁྲིད་འདས་པོ་ཁེམ་ཇོང་ཨེལ་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་གཉིས་དང་མཉམ་དུ་2000་དང་2007་གི་ལོར་སོ་སོར་ལྷན་འཛོམས་གནང་ནས་གྲོས་མོལ་བྱས་ཡོད་པ་རེད། ཨ་མི་རི་ཀ་གཞུང་གིས་བྱང་ཀོ་རི་ཡའི་མགོ་སྐོར་བསླུ་བྲིད་འོག་མ་ཚུད་པར་དགོས་པའི་ཉེན་བརྡ་བཏང་དང་གཏོང་མུས་སུ་ཡིན་ཞིང་། བྱང་ཀོ་རི་ཡས་ཉིན་ཤས་གོང་དུ་དམག་མིའི་རུ་སྒྲིག་དང་གླིང་ཕྲན་གཅིག་ནས་གཞན་ལ་སྙོབ་པའི་མེ་ཤུགས་འཕུར་མདའ་རྔམ་སྟོན་བྱས་པ་དང་། ད་ལྟ་ལྷོ་བྱང་ཀོ་རི་ཡ་གཉིས་ཞི་མོལ་བྱ་རྒྱུའི་གྲོས་ཆོད་བཏོན་པ་ནི། ལྷོ་ཀོ་རི་ཡ་དང་མཐུན་ཕྱོགས་རྒྱལ་ཁབ་ཨ་མེ་རི་ཀ་དང་ཉི་ཧོང་སོགས་ཀྱི་བར་འགལ་ཟླ་བཟོ་རྒྱུའི་ཐབས་ཤེས་ཤིག་ཡིན་པར་སྲིད་དོན་ཉམས་ཞིབ་པ་ཚོས་ངོས་འཛིན་བྱས་ཡོད་ཁུལ། གང་ལྟར་བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇོང་ཨུན་གྱིས་རང་ཉིད་ཀྱི་ལྕུག་མོ་ཁེམ་ཡོ་ཇོང་ལྷོ་ཀོ་རི་ཡར་སྤེལ་གྱིན་པའི་དགུན་ཁའི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་དུ་སྐུ་ཚབ་ཏུ་བཏང་བ་མ་ཟད། གྲོས་མོལ་བྱ་འདོད་ཀྱི་འཕྲིན་ཡིག་ཀྱང་བསྐུར་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཅེ་ཨིན་དང་ཉི་ཧོང་གི་སྲིད་འཛིན་ཤིན་ཛོ་ཨ་པེ་གཉིས་ཀྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇོང་ཨུན་གྱི་སྐུ་ཚབ་ཁོང་གི་ལྕུག་མོ་ཁེམ་ཡོ་ཇོང་ལ་འཚམས་འདྲི་གནང་ཡོད་ཅིང་། ཨ་མེ་རི་ཀའི་སྲིད་འཛིན་གཞོན་པ་མའེ་ཁི་ཕེན་སི་ལགས་ཀྱིས་འཚམས་འདྲི་ཞུས་མེད་པ་མ་ཟད། བྱང་ཀོ་རི་ཡའི་དཔལ་འབྱོར་བཀག་སྡོམ་སོགས་ཀྱི་ཉེས་ཆད་སྣོན་མ་འཁེལ་རྒྱུའི་ཉེན་བརྡ་དང་། རྡུལ་ཕྲན་མཚོན་ཆ་བཟོ་སྐྲུན་མཚམས་འཇོག་དགོས་ལུགས་ཡང་བསྐྱར་བཤད་ཡོད་ཁུལ། ཨ་རིའི་དམག་དཔུང་གིས་ཨབ་གྷ་ནི་སི་ཐན་བྱང་ཕྱོགས་སུ་ཡོད་པའི་ཤར་ཏུར་ཀི་སི་ཐན་ལས་འགུལ་གྱི་དམག་སྦྱོང་ལྟེ་གནས་ཤིག་གཏོར་འདུག། དེ་ཡང་ཟླ་བ་འདིའི་ཚེས་8་ཉིན་ཨ་རིའི་དམག་དཔུང་གིས་དབུ་ཁྲིད་པའི་བྱང་མཚོ་ཆེན་མོའི་དམག་དོན་སྒྲིག་འཛུགས་མཐུན་ཚོགས་ཀྱི་མཉམ་འབྲེལ་དམག་དཔུང་གིས་པ་ཀི་སི་ཐན་ནས་སྤེལ་བའི་གསལ་བསྒྲགས་ཤིག་གི་ནང་དུ། ཨབ་གྷ་ནི་སི་ཐན་གྱི་པ་ཏ་ཀེ་ཆེན་ཞིང་ཆེན་དུ་སྤེལ་བའི་འཇབ་རྒོལ་ཁྲོད་ཐ་ལི་པན་གྱི་ལྟེ་གནས་ཤིག་ལ་གཏོར་བཅོམ་བྱས་ཡོད་པ་དང་། ཐ་ལི་པན་གྱི་ལྟེ་གནས་དེ་གར་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ལས་འགུལ་གྱི་དྲག་ཆས་མི་སྣར་དམག་སྦྱོང་སྤྲད་ཀྱི་ཡོད་པ་མ་ཟད། ཐ་ཇི་ཀི་སི་ཐན་དང་རྒྱ་ནག་གི་ས་མཚམས་ཀྱི་དམག་འཁྲུག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལུགས་སྐྱོན་འཛུགས་བྱས་ཡོད་ཁུལ། དེ་བཞིན་དུ་བྱང་མཚོ་ཆེན་མོའི་དམག་དོན་ཆིངས་སྒྲིག་མཐུན་ཚོགས་ཀྱི་མཉམ་འབྲེལ་དམག་གི་གསལ་བསྒྲགས་དེའི་ནང་། དེ་ཚོས་རྒྱ་ནག་ལ་སྡུག་བསྔལ་བྱེད་བཞིན་པ་དང་། ཁོང་ཚོར་པ་ཏ་ཀེ་ཆེན་ཞིང་ཆེན་དང་ས་མཚམས་ཀྱི་ཐ་ལི་པན་གྱིས་རྒྱབ་སྐྱོར་བྱས་ཡོད་ཚུལ་བརྗོད་ཡོད་ཀྱང་། ཞིབ་ཕྲའི་གནས་ཚུལ་བཀོད་མེད་ཁུལ། ཨ་མེ་རི་ཀ་དང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཤར་ཏུར་ཀི་སི་ཐན་ལས་འགུལ་ཞེས་པ་དེ་འཇིགས་སྐུལ་དྲག་སྤྱོད་པར་ངོས་འཛིན་བྱས་ཡོད་པ་རེད། བྱང་མཚོ་ཆེན་མོའི་དམག་དོན་ཆིངས་སྒྲིག་མཐུན་ཚོགས་མཉམ་འབྲེལ་དམག་དཔུང་གིས་ཤར་ཏུར་ཀི་སི་ཐན་ལས་འགུལ་གྱི་དྲག་ཆས་མི་སྣས་རྒྱ་ནག་ནང་ཁུལ་དང་ཕྱི་རོལ་དུ་དྲག་པོའི་ལས་འགུལ་སྤེལ་གྱིན་པར་ངོས་འཛིན་བྱས་པ་ལས་གཞན། ད་དུང་2002་ལོར་ཁ་ཇི་ཁི་སི་ཐན་གྱི་ཨ་རིའི་གཞུང་ཚབ་ལ་འཇིགས་སྐུལ་འཇབ་རྒོལ་དོན་རྐྱེན་དང་འབྲེལ་བ་ཡོད་པར་ངོས་འཛིན་བྱས་ཡོད་ཁུལ། ཨབ་གྷ་ནི་སི་ཐན་དུ་བཅའ་སྡོད་ཨ་རིའི་དམག་དཔུང་གི་སྤྱི་ཁྱབ་པ་ཇང་ནེ་ཁོ་སན་ལགས་ཀྱིས་ཚེས་8་ཉིན་སྤེལ་བའི་གསལ་བསྒྲགས་ནང་། འཛམ་གླིང་ཁྱོན་ཡོངས་སུ་འཇིགས་སྐུལ་རྩ་འཛུགས་སུ་གང་ལ་འདུག་སའི་གནས་མེད་ལ། ང་ཚོས་ཨབ་གྷ་ནི་སི་ཐན་དུ་མུ་མཐུད་ནས་འདེད་བཅོམ་བྱེད་ངེས་ཡིན་ཞེས་བརྗོད་ཡོད་ཁུལ། རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ལས་གྲུབ་པའི་ཤར་ཏུར་ཀི་སི་ཐན་ལས་འགུལ་བས་རྒྱལ་ཁབ་བདེ་འཇགས་ལ་གཏོར་བརླག་བཏང་ནས་ཤིན་ཅང་རྒྱ་ནག་ལས་ཁ་བྲལ་བྱེད་འདོད་ཡོད་པར་བཤད་ཀྱི་ཡོད་ལ། ཨབ་གྷ་ནི་སི་ཐན་དུ་བརྟན་ལྷིང་མིན་པའི་གནས་སྟངས་དེ་ཡུ་གུར་ཤིན་ཅང་ས་ཁུལ་གྱི་བདེ་འཇགས་གནོད་རྐྱེན་དུ་གྱུར་སྲིད་པར་རྒྱ་ནག་གཞུང་ཚབ་ཁང་གིས་སྔ་ས་ནས་དོགས་པ་ཟོས་ཡོད་ཁུལ། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། ད་ཞུས་ནས། ཉེ་ལམ་འཇར་མན་ནས་མར་སི་ཏི་སི་སྦེན་ཛི་རླངས་འཁོར་ཁེ་ལས་ཁང་གི་རླངས་འཁོར་ཁྱབ་བསྒྲགས་ཤིག་ཏུ། སྤྱི་ནོར་གོང་ས་མཆོག་གི་ཞལ་གདམས་ལེགས་བཤད་ཚིག་གཅིག་བཀོལ་སྤྱོད་བྱས་སྟབས། རྒྱ་ནག་གཞུང་མང་གཉིས་ཀྱིས་སྐྱོན་བརྗོད་དྲག་པོ་བྱས་སྟབས། སྦེན་ཛི་རླངས་འཁོར་ཁེ་ལས་ཁང་གིས་ཡང་དང་བསྐྱར་དུ་དགོངས་དག་ཞུས་ཡོད་པའི་གནས་ཚུལ་དང་འབྲེལ་ནས། ནུབ་ཕྱོགས་ཁེ་ལས་ཁང་སྐོར་ཞིག་གིས་ཁེ་བཟང་གི་ཆེད་དུ་རྒྱ་ནག་ལ་མགོ་བོ་སྒུར་རྐྱང་བྱེད་བཞིན་པའི་ཐད་ལ་དཔྱད་བརྗོད་ཐུང་ཟིག་བྱེད་རྒྱུ་ཡིན། འཇར་མན་མར་སི་ཏི་སི་སྦེན་ཛི་ཁེ་ལས་ཁང་གི་དོ་སྣང་གིས་མ་འདང་བའི་པར་དང་ཡི་གེ་སྦྲགས་མའི་ཁྱབ་བསྒྲགས་ཤིག་གིས། རྒྱ་ནག་གཞུང་མང་གཉིས་ཀྱི་སྤོ་ཐུང་ཐུང་དང་ང་རྒྱལ་ཚ་བོ་ཡང་ཐེངས་གཅིག་ལ་སྟོབས་ཀྱིས་འབར་དུ་བཅུག་ཡོད་ལ། རྒྱ་ནག་གཞུང་གིས་དགོངས་དག་ཞུ་དགོས་པའི་དགོས་འདུན་མ་བཏོན་པའི་གོང་། སྦེན་ཛི་རླངས་འཁོར་ཁེ་ལས་ཁང་གིས་རང་བཤེར་གྱི་ཚུལ་གྱིས་ཁྱབ་བསྒྲགས་ཆུང་ཆུང་དེ་དྲ་ངོས་ནས་བཀོག་སྟེ། ཡང་དང་བསྐྱར་དུ་དགོངས་དག་ཞུས་པས་མ་ཚད། རྒྱ་ནག་གི་བདག་དབང་ལ་འགྲན་ཟླ་སློང་འདོད་མེད་ལུགས་དང་། རྗེས་ཕྱོགས་སུ་རྒྱ་ནག་གི་བདག་དབང་ལ་གཏོར་བརླག་རིགས་ཀྱི་བྱ་སྤྱོད་མཐའ་དག་ལ་རྒྱབ་སྐྱོར་མི་བྱེད་ཅེས་དམ་བཅས་ནས། མདོར་ན་འཆི་བ་མིན་པའི་གཞན་ཐམས་ཅད་ཁས་བླངས་ཡོད་པ་རེད། འོན་ཀྱང་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཞལ་གདམས་ལེགས་བཤད་ཚིག་རྐང་གཅིག་བཀོད་པ་དེ། རྒྱ་ནག་གི་རྒྱལ་ཁབ་བདག་དབང་དང་འབྲེལ་བ་ཇི་ལྟར་ཆགས་པ་མི་རྣམ་པས་བློས་དཔོག་དཀའ་བའི་གནས་སུ་གྱུར་ཡོད། བློ་ཡུལ་ལས་མ་འདས་པ་ཞིག་ལ། རྒྱ་ནག་གཞུང་འབྲེལ་གོ་ལའི་དུས་བབ་དང་ཞིན་ཧྭ་སོགས་མགྲིན་གཅིག་ཚོགས་ཀྱིས་འཇར་མན་ལས་སྦེན་ཛི་རླངས་འཁོར་ཁེ་ལས་ཁང་གིས་རྒྱ་ནག་མི་དམངས་དགྲ་རུ་བཟུང་ལུགས་སྐྱོན་བརྗོད་བྱས་པ་དེ། རང་རྟོན་གྱིས་ཀུན་ནས་དབུལ་བའི་རྒྱ་ནག་གུང་ཁྲན་ཏང་གཞུང་གི་སྲོལ་རྒྱུན་ཡིན་པས། མི་རྣམས་དེར་ཧང་སངས་མེད་མོད། ཡ་མཚར་པོ་ཞིག་ལ། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཞལ་གདམས་ལེགས་བཤད་ཚིག་རྐང་གཅིག་བཀོལ་བ་དེས་རྒྱ་ནག་མི་དམངས་དགྲ་རུ་ཇི་ལྟར་བཟུང་བ་རེད་དམ། དེའང་བློས་དཔོག་དཀའ་བའི་གནས་སུ་གྱུར་ཡོད། འོ་ན་གནས་ཚུལ་དེ་དོན་ངོ་མས་ཅི་ཞིག་རེད་དམ་ཞེ་ན། འཇར་མན་ནས་མར་སི་ཏི་སི་སྦེན་ཛི་རླངས་འཁོར་ཁེ་ལས་ཁང་གིས་འདྲ་པར་ཁོ་ནར་དམིགས་པའི་སྤྱི་ཚོགས་འབྲེལ་འདྲིས་སྨྱན་བྱད་ཨིན་སི་ཊ་གྷི་རམ་ཞེས་པའི་དྲ་ཚིགས་སུ་པར་དང་ཡི་གེ་སྦྲགས་མའི་ཁྱབ་བསྒྲགས་ཆུང་ཆུང་ཞིག་སྤེལ་ཡོད་པ་དེ་ནི། མཚོ་ཁའི་བྱེ་ཐང་ཞིག་ཏུ་ཁ་དོག་དཀར་བོའི་མར་སི་ཏི་སི་སྦེན་ཛི་རླངས་འཁོར་ཞིག་བསྡད་ཡོད་པ་དང་། པར་དེ་དང་སྦྲགས་པའི་ཡི་གེ་ནི་དབྱིན་ཡིག་གིས་བཀོད་པའི་གོང་ས་མཆོག་གི་ཞལ་གདམས་ལེགས་བཤད་ཚིག་རྐང་གཅིག་སྟེ། ཟུར་མ་འདྲ་བ་སོ་སོ་ནས་ལྟ་ནུས་ཚེ་ཁྱོད་ཉིད་བློ་རྒྱ་ཅན་ཞིག་ཏུ་གྱུར་ངེས་ཞེས་པ་དེ་རེད། འདི་ནི་མར་སི་ཏི་སི་སྦེན་ཛིའམ་རྒྱའི་སྐད་དུ་པིན་ཁྲི་ཟེར་བའི་འཇར་མ་ནིའི་རླངས་འཁོར་ཁེ་ལས་ཁང་དེའི་ཁྱབ་བསྒྲགས་ཆུང་ཆུང་དེའི་བརྗོད་བྱ་ཚང་མ་རེད། ཁྱབ་བསྒྲགས་དེ་ལས་འཕྲོས་པའི་ཚུར་སྣང་ལས་མི་རྣམ་པས་རྒྱ་ནག་དང་སྦེན་ཛི་རླངས་འཁོར་ཁེ་ལས་ཁང་གཉིས་ཀའི་ངོ་གདོང་ངོ་མ་དེ་ཤེས་རྒྱུར་ཕན་ཐོགས་བྱུང་ཡོད། རྒྱ་ནག་ནི་རང་བསྟོད་མེད་ཅིང་ངོ་ཚ་དགའ་ཆེ་བའི་བག་མ་གསར་བ་ཞིག་དང་འདྲ་ཞིང་། གུང་ཁྲན་གཞུང་རང་ཉིད་ཀྱི་ལྟ་བའི་སྒྲོམ་གཞིའི་ནང་མི་ཤོང་བའི་བྱ་ཚུལ་དང་བསམ་ཚུལ་ཚང་མ་བདག་དབང་ལ་གནོད་འཚེ་བཏང་བ་དང་། ནང་སྲིད་ལ་ཐེ་གཏོགས་བྱས་པར་ངོས་འཛིན་བྱེད་ཅིང་། སྦེན་ཛི་ཁེ་ལས་ཁང་ནི་མིང་དོན་མཚུངས་པའི་ཟོག་པོ་ཞིག་ལས་མ་འདས་ཤིང་། ཕྱོགས་གཅིག་ནས་འགྲོ་བ་དུང་ཕྱུར་མོས་པའི་གུས་བཀུར་ཐོབ་པའི་ཆོས་ལུགས་དབུ་ཁྲིད་ཅིག་གི་ཞལ་གདམས་ལེགས་བཤད་བེད་སྤྱད་ནས་ཚོང་རྫས་བྲིན་ཐབས་བྱེད་ཀྱི་ཡོད་ལ། ཡང་ཕྱོགས་གཞན་ཞིག་ནས་ཁེ་བཟང་ཁོ་ནར་སྙེག་པའི་ཧམ་པ་རྗེན་པར་ཐོན་ཡོད། ཕལ་ཆེར་འཛམ་གླིང་ཡོངས་ཀྱིས་ལྟ་ཐུབ་པའི་སྤྱི་ཚོགས་འབྲེལ་འདྲིས་སྨྱན་བྱད་ཨིན་སི་ཊ་གྷི་རམ་ཞེས་པ་དེ་རྒྱ་ནག་གཞུང་གིས་བཀག་ཡོད་པས། རྒྱ་ནག་མི་མང་ལ་དེ་ལྟ་ཀློག་དང་བཀོལ་སྤྱོད་ཀྱི་སྐལ་བ་ནི་ནམ་ཡང་ཡོད་མ་ཡིན། དེའི་སྟབས་ཀྱིས་སྦེན་ཛི་ཚང་གིས་ཁྱབ་བསྒྲགས་དེ་ཨིན་སི་ཊ་གྷི་རམ་དྲ་རྒྱའི་སྟེང་སྤེལ་དུས། རྒྱ་ནག་མི་མང་གིས་དེ་ལྟ་བུའི་ཁྱབ་བསྒྲགས་ཤིག་སྤེལ་ཡོད་པ་ཕལ་ཆེར་ཤེས་ཡོད་ཀྱི་མ་རེད། ཡིན་ན་ཡང་དེ་ཡིས་རྒྱ་ནག་གཞུང་འབྲེལ་སྨྱན་བྱད་མགྲིན་གཅིག་ཚོགས་ཀྱིས་རྩུབ་ཅིང་དྲག་པའི་སྨྲ་བརྗོད་ཀྱིས་ཡ་ལན་སློག་རྒྱུར་གནོད་པ་ཅི་ཡང་མེད། རྒྱུ་མཚན་ནི། རྒྱ་གཞུང་གི་ཕྱིའི་དྲ་རྒྱ་སོགས་སྨྱན་བྱད་རིགས་འགོག་བྱེད་མེ་རི་ཡིས་རྒྱ་ནག་མི་མང་དཀྱུས་མའི་ལྟ་ཉམས་བཀག་པ་ལས། མཐོ་རིམ་ལས་ཁུངས་དང་འགོ་ཁྲིད་ཚོར་ནུབ་བྱང་མི་མང་དང་འདྲ་མཉམ་གྱི་རང་དབང་ཡོད་པས་ཡིན། རྒྱ་ནག་གི་མགྲིན་གཅིག་རིག་གསར་གྱི་རྣམ་པའི་ཁ་རྡུང་སྐྱོན་འཛུགས་དེའི་རྗེས་སུ་བཀོད་པའི་མཆན་ཞིག་ཏུ། གལ་ཏེ་རྒྱལ་ཁབ་ག་གེ་མོའི་ཁེ་ལས་ཁང་ཞིག་གིས་ཧི་ཊི་ལར་ལ་བསྟོད་བསྔགས་བྱས་ཏེ། ཧི་ཊི་ལར་གྱི་སྐད་ཆ་ཞིག་བསྒྲགས་ནས། འཇར་མ་ནིའི་ཁ་བྲལ་སྟོབས་ཤུགས་ཀྱི་བཤད་སྟངས་ཚད་མར་བཟུང་ཚེ། འཇར་མ་ནིའི་མི་དམངས་ཀྱི་སེམས་སུ་ཚོར་བ་ཅི་ཞིག་སྐྱེ་སྲིད་དམ་ཞེས་བཀོད་ནས། འཛམ་གླིང་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མཁན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་། འཛམ་གླིང་འཁྲུག་ཆེན་གཉིས་པའི་གཏེ་བོ་དང་ཇུའུ་མི་རིགས་ཁྲི་ཕྲག་མང་བོ་དམར་གསོད་བྱེད་མཁན་ཧི་ཊི་ལར་གཉིས་མཚུངས་པར་མ་བཏང་སྟེ། ཅི་འདྲའི་གནས་ལུགས་རྒྱུ་མཚན་མེད་ཅིང་དགོད་བྲོ་བ་ཞིག་རེད་ཨང་། རྒྱ་ནག་མི་དམངས་ཀྱིས་ཀློག་མི་ཐུབ། བརྗོད་བྱའི་ཆ་ན་ཕོག་ཐུག་མེད་པའི་ལུང་ཚིག་ཞིག་ལ་དེ་འདྲའི་ཞེ་སྡང་དྲག་པོ། ཚོར་ཤུགས་དྲག་པོ་ཞིག་ལངས་རིན་འདུག་གམ། དོ་བདག་གིས་དགོངས་དག་ཐེངས་གཅིག་ལ་ཞུ་བས་མ་ཆོག་པར་ཐེངས་གཉིས་གསུམ་ཞུ་དགོས་པའི་གནས་ཚུལ་ཞིག་རེད་དམ། རྒྱ་ནག་གུང་ཁྲན་གཞུང་གི་ཁོག་རྒྱ་ཆུང་དྲགས་པ་མ་རེད་དམ་ཞེ་ན། རེད་དེ། རྒྱ་ནག་གཞུང་རང་ཉིད་ཀྱི་སྟོབས་ཤུགས་ལ་ཡིད་རྟོན་མེད་པ་གསལ་བོ་རེད། རང་རྟོན་མེད་པའི་དབང་གིས་གཞན་གྱིས་ཤེས་མ་ཤེས་དང་བསམ་བཞིན་ཡིན་མིན་གྱི་བར་ནས། རྒྱ་ནག་གུང་ཁྲན་གཞུང་གི་ལྟ་བ་ལངས་ཕྱོགས་དང་མི་མཐུན་པའི་ཚིག་ཟུར་ཙམ། ཡང་ན་རྣམ་འགྱུར་ཙམ་ཐོན་ཚེ། རྒྱ་ནག་གཞུང་གི་མགྲིན་གཅིག་ཚོགས་ཀྱིས་སྣེ་ཤན་ནས་ལུས་འགྱུར་མི་མང་དུང་ཕྱུར་14་རྗེས་སུ་འབྲངས་ནས་ངར་མདོག་ཚ་མདོག་ཡང་ནས་ཡང་དུ་བསྟན་དང་སྟོན་གྱི་ཡོད་པ་ལས་ཤེས་ཐུབ། འཇར་མ་ནིའི་སྦེན་ཛི་རླངས་འཁོར་ཁེ་ལས་ཁང་གིས་རྒྱ་ནག་གཞུང་མང་གཉིས་ལ་ཡིག་ཐོག་ནས་ཡང་དང་བསྐྱར་དུ་དགོངས་དག་ཞུས་པ་དེ་དོན་རྐྱེན་རང་ག་བ་ཞིག་མིན། བདུན་ཕྲག་ཁ་ཤས་ཀྱི་སྔོན་དུ་ ཨ་རིའི་གསོལ་མགྲོན་ཁང་མཱ་རི་ཨོ་ཊི་དང་སི་པན་གྱི་གྱོན་ཆས་བཟོ་ལས་ཁང་ཛ་ར་གཉིས་ཀྱིས་ལས་ཁུངས་དེ་གཉིས་ཀྱི་གཞུང་འབྲེལ་དྲ་རྒྱའི་རྒྱལ་ཁབ་དང་ཡུལ་གྲུ་གདམ་སའི་རེའུ་མིག་ཏུ་ཐེ་ཝན་དང་བོད། ཧོང་ཀོང་། ཨོ་མན་སོགས་རྒྱལ་ཁབ་དང་ཡུལ་གྲུའི་ཁོངས་སུ་བཅུག་པར། རྒྱ་ནག་གཞུང་མང་གཉིས་ཀྱིས་རྒྱ་ནག་གི་ས་ཁོངས་བདག་དབང་ལ་བརྩི་བཀུར་མ་བྱས་ལུགས་ལ་བསྙད་ནས་སྐྱོན་བརྗོད་རབ་དང་རིམ་པ་བྱས་སྟབས། གོང་ཞུས་སྡེ་ཚན་དེ་གཉིས་ཀྱིས་དགོངས་དག་མི་ཞུ་རང་ཞུ་ཆགས་ནས་དགོངས་དག་ཐེངས་མང་ཞུས་ཡོད་པ་རེད། ཕར་བལྟས་ཚོད་ཀྱིས་འདི་ལྟ་བུའི་གནད་དོན་རིགས་ནི་རྒྱ་ནག་གཞུང་མང་གཉིས་ཀྱིས་རྩ་བ་ཉིད་ནས་བཟོད་མི་ཐུབ་པ་ཞིག་ཆགས་ཡོད་པས། མི་རྣམས་ལ་ལོ་རྒྱུས་རིང་བོ། རིག་གནས་གཏིང་ཟབ། དཔལ་འབྱོར་སྟོབས་ཆེན། མི་གྲངས་འབོར་ཆེན་སོགས་ཀྱིས་གྲུབ་པའི་རྒྱལ་ཁབ་ཅིག་གི་ལྟ་སྤྱོད་ལས་འདས་པའི་རང་རྟོན་གྱིས་དབེན་ཞིང་ཧ་ཅང་ཅོལ་ཆུང་གི་བརྟུལ་ཞུགས་བཟུང་བའི་རིགས་ཚོགས་ཤིག་ལས་མ་འདས་པའི་ཚོར་བ་ཞིག་ངང་གིས་སྐྱེ་རུ་བཅུག་ཡོད། ཁེ་བཟང་ཁོ་ན་བསམ་པའི་ཁེ་གཉེར་ལས་ཁང་ཞིག་ལ་མཚོན་ན། ཁ་བྲལ་བྲལ་དང་རྒྱུད་བྱ་བྱའི་ཁེ་བཟང་གཉེར་རྒྱུའི་ཆེད་དུ་ཧབ་ལ་རྒྱ་བཙོང་ནས་སྟག་ཤ་ཁྱི་ལ་བྱིན་པར་བསམ་ཤེས་བྱེད་ཐུབ། མ་རྩ་རིང་ལུགས་ཀྱི་སྤྱི་ཚོགས་སུ་མ་རྩ་ལས་བསམ་རྒྱུ་མེད་མཁན་ཞིག་ལ་གླ་ཟེར་བ་དེ་རིན་དོད་མེད་པའི་ཚིག་རྐྱང་སྐམ་པོ་ཞིག་ལས་མ་འདས་ན། ཁེ་བཟང་ནི་ཡོད་ཚད་ཡིན་དང་ཡིན། ལྟོས་དང་། 2017་ལོར་མར་སེ་དེ་སི་བེན་ཛི་རླངས་འཁོར་འབུམ་དྲུག་ལྷག་རྒྱ་ནག་ཏུ་ཚོང་སྒྱུར་བྱས་ཡོད་པས། གྲངས་ཀ་དེ་འཛམ་གླིང་ཧྲིལ་བོ་ལོ་གཅིག་ལ་བཙོང་བའི་རླངས་འཁོར་གྱི་སྤྱི་བསྡོམས་ཀྱི་བཞི་ཆ་གི་གཅིག་ཟིན་འདུག་ཁག་མི་འདུག་བསམ་རྒྱུ་ཅིག་མ་རེད་དམ། དེ་འདྲ་ཡིན་མོད་ཀྱང་། མི་རྣམས་པར་རང་ཤུགས་སུ་ཐོན་པའི་དྲི་བ་ཞིག་ནི། བོད་མི་རྣམས་ལའང་བརྩེ་དུང་དང་རིན་ཐང་གི་ལྟ་བ་ཡོད་དམ་ཞེས་པ་དེ་ཡིན་ལ། མར་སེ་དེ་སི་བེན་ཛི་ལས་ཁང་ལ་མཚོན་ན། དྲིས་ལན་མ་བྱེད་ཀྱང་ཤེས་ཐུབ། དེ་ནི། བོད་མི་ཚོར་བརྩེ་དུང་ཡོད་སྲིད། འོན་ཀྱང་ཁོང་ཚོར་སྒོར་མོ་མེད། སྤྱིར་བཏང་ཁེ་བཟང་གི་ཆེད་དུ་དགོངས་དག་ཞུས་པ་དེ་གླེང་རིན་ཡོད་པ་ཞིག་མ་མཐོང་མོད། འོན་ཀྱང་བེན་ཛ་ལས་ཁང་གིས་ཁོ་རེས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཞལ་གདམས་ལེགས་བཤད་བཀོལ་རྐྱང་བྱས་ཤིང་། འགལ་རྐྱེན་གཅིག་ལ་ཐུག་མ་ཐག་ཡང་དོར་རྐྱང་བྱས་པ་མ་ཟད། གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་བོད་མི་མང་ལ་དགོངས་དག་མ་ཞུས་པར། རྒྱ་ནག་གཞུང་མང་གཉིས་ལ་དོན་དངོས་སུ་བོད་མིར་གཉའ་གནོན་བྱེད་མཁན་དང་། གོང་ས་ཏཱ་ལའི་བླ་མ་མཆོག་བདུད་རེད་གདོན་རེད་ཞེས་མཚན་སྨོད་བྱེད་མཁན་རྒྱ་ནག་དམར་པོ་གུང་ཁྲན་གཞུང་ལ་དགོངས་དག་ཞུས་པ་དེ་བློ་ཕམ་བྱུང་ཡུལ་ཞིག་ཅི་ལ་མིན། བསམ་བློ་གཏོང་སྲོལ་དང་བྱ་སྤྱོད་སྤེལ་སྟངས་དེ་ཧ་ཅང་ཡ་ང་ཆོག་པའི་སྐྱོ་གར་ཞིག་ཅིས་ཀྱང་ཡིན་ངེས། སྦེན་ཛིའི་སྲིད་དབང་སྒེར་གཅོད་ཀྱིས་རྒྱ་ནག་དམར་པོའི་གཞུང་ལ་ཕྱག་འཚལ་བ་དེས་འཛམ་གླིང་མི་མང་ལ་འགྲམ་ལྕག་ཐེངས་ཤིག་གཞུས་པ་དང་གཉིས་སུ་མ་མཆིས་ན། ཐོག་མར་སྨྲ་བརྗོད་རང་དབང་ལ་ཡིད་ཆེས་དང་དེར་འཐབ་རྩོད་པ། དེ་ནས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཡིད་ཆེས་དང་དད་གུས་ཡོད་པའི་སྐྱེ་བོ་ཡོད་དོ་ཅོག་གི་སེམས་ཚོར་ལ་བསམ་བློ་བཏང་མྱོང་ཡོད་རྒྱུ་མ་རེད། ཡིན་ན་ཡང་ང་ཚོས་ངེས་པར་དུ་ཤེས་དགོས་པ་ཞིག་ནི། མར་སེ་དེ་སི་སྦེན་ཛ་རླངས་འཁོར་ཁེ་ལས་ཁང་གིས་ཁ་བྲལ་བྲལ་དང་རྒྱུད་བྱ་ཞེས་རང་གི་རྣམ་ཤེས་ཚོང་ལ་བསྒྱུར་བ་དེ། རྒྱ་ནག་གཞུང་ལ་བརྩི་བཀུར་བྱས་པ་མིན་པར། འཇིགས་སྣང་ཞིག་དང་ཚོང་གི་ཁེ་བཟང་ཁོ་ནའི་ཆེད་དུ་ཡིན་པ་ཤེས་ཐུབ། ཁེ་བཟང་ཀུན་སྤྱོད་ཀྱི་གོང་དུ་འཇོག་སྲོལ་དེ། ནུབ་ཕྱོགས་ཁེ་ལས་ཁང་ཆེ་རིགས་ཀྱིས་རྒྱ་ནག་གུང་ཁྲན་གཞུང་དང་ཚོང་ལས་བྱ་རྒྱུའི་དང་དོད་ཀྱི་འཁོར་ཕྱོགས་གསར་བ་ཞིག་ཏུ་ཆགས་འདུག། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། ཨ་མེ་རི་ཀའི་ཚན་རིག་པས་ལོ་མང་རིང་ཞིབ་འཇུག་བྱས་པ་བརྒྱུད། ལག་འཁྱེར་ཁ་པར་བཀོལ་སྤྱོད་བྱས་པ་ལས་འབྲས་སྐྲན་འབྱུང་རྒྱུར་ཉེན་ཁ་ཅུང་ཟད་ཡོད་པའི་སྙན་ཐོ་བཏོན་ཡོད་པའི་སྐོར་དང་། འབྲེལ་ཡོད་ཆེད་མཁས་མི་སྣའི་བསམ་ཚུལ་ཁག་ཅིག་རྡོ་རྗེ་མཚོས་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། ཉེ་ཆར་ཕྱི་ཟླ་2་པའི་ཚེས་2་ཉིན་ཨ་མི་རི་ཀའི་འཕྲོད་བསྟེན་ལས་ཁུངས་ཀྱི་རྒྱལ་ཡོངས་དུག་རྫས་དཔྱད་ཞིབ་རིག་པའི་ལས་འཆར་ཞེས་པ་དེའི་ཚན་རིག་པས། ལག་འཁྱེར་ཁ་པར་གྱི་འོད་ཟེར་ཁྱབ་འགྱེད་སྟེ། དབྱིན་སྐད་དུ་radiation་དང་རྒྱ་སྐད་དུ་辐་ཧྲི་ཞེས་པ་དེས་མིའི་འཕྲོད་བསྟེན་ལ་གནོད་འཚེ་ཕོག་གི་ཡོད་མེད་ཐད་ལོ་མང་རིང་ཞིབ་འཇུག་བྱས་ནས། སྲོག་ཆགས་ཀྱི་ལུས་སྟེང་དུ་ཚོད་ལྟ་བྱས་པ་བརྒྱུད། ལག་འཁྱེར་ཁ་པར་སོགས་ཀྱི་འོད་ཟེར་ཁྱབ་འགྱེད་ཤུགས་ཆེ་ཙམ་འཕྲོ་བའི་ཁོར་ཡུག་ནང་། ཙི་གུ་ཆེ་བའི་རིགས་ཕོ་གི་སྙིང་གི་མཐའ་འཁོར་གྱི་རྩ་ལམ་དུ་འབྲས་སྐྲན་གྱི་ནད་བྱུང་གི་ཡོད་པ་ཤེས་རྟོགས་བྱུང་འདུག། གནས་ཚུལ་འདིའི་ཐོག་ཉིན་འདི་འགའི་རིང་གསར་འགྱུར་བརྒྱུད་ལམ་དུ་དོ་སྣང་ཤུགས་ཆེར་བྱེད་བཞིན་པ་རེད། རྒྱུ་མཚན་ནི། དེང་སྐབས་འཛམ་གླིང་རང་བཞིན་གྱི་མི་མང་པོས་ལག་འཁྱེར་ཁ་པར་རྒྱ་ཁྱབ་ཀྱིས་བེད་སྤྱོད་གཏོང་བཞིན་པའི་དུས་མཚུངས། འཕྲོད་བསྟེན་ཐད་དོ་སྣང་བྱེད་མཁན་མང་པོ་ཞིག་གིས་ལག་འཁྱེར་ཁ་པར་གྱི་འོད་ཟེར་ཁྱབ་འགྱེད་ལས་མིའི་ལུས་ཕུང་ལ་གནོད་འཚེ་ཐེབས་ཀྱི་ཡོད་མེད་ཐོག་དོགས་པ་དང་བཅས་གླེང་སློང་བྱུང་བཞིན་ཡོད་པ་རེད། གནས་ཚུལ་འདིའི་ཐད་ཨ་རིའི་CNN་བརྙན་འཕྲིན་ལས་ཁང་གི་འཕྲོད་བསྟེན་སྐོར་གྱི་ཆེད་མཁས་པ་སྨན་པ་སན་ཇེ་གུབ་ཏ་ལགས་ཀྱིས། ལག་འཁྱེར་ཁ་པར་ལས་མིའི་འཕྲོད་བསྟེན་ལ་གནོད་པ་ཐེབས་ཀྱི་ཡོད་མེད་ཐད་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱ་རྒྱུ་གལ་ཆེན་ཡིན་སྐོར་གསུངས་ཡོད་པ་རེད། And that's important because research takes time. It can take decades to actually get answers. So when you hear that we know that they're 100% safe, we actually don't know. ཨ་མི་རི་ཀའི་ནང་1990་གྲངས་ནས་ལག་འཁྱེར་ཁ་པར་རྒྱ་ཁྱབ་སྒོས་བཀོལ་སྤྱོད་བྱེད་འགོ་བཙུགས་ཡོད། དེ་ལས་མིའི་ལུས་ཕུང་ལ་གནོད་པ་ཐེབས་ཀྱི་ཡོད་མེད་ཐད་ཞིབ་འཇུག་ཐག་ཆོད་པ་ཞིག་བྱ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན། ང་ཚོས་ད་བར་དེས་མིའི་འཕྲོད་བསྟེན་ལ་གནོད་འཚེ་གང་ཡོད་ཤེས་རྟོགས་གསལ་བོ་ཞིག་བྱུང་མེད་ཅེས་གསུངས་ཡོད་པ་རེད། གཞན་ཡང་ཁོང་གིས་མུ་མཐུད་དེང་སྐབས་ལག་འཁྱེར་ཁ་པར་དར་ཁྱབ་ཤིན་ཏུ་ཆེ་བའི་དུས་འདིར་བེད་སྤྱོད་བྱེད་སྟངས་ཐོག་དོ་སྣང་བྱེད་གཞིར་གྱུར་ཡོད་སྐོར་གསུངས་ཡོད་པ་རེད། But we know people use their cell phones more than ever. We know that they start at a very young age, and some people keep some source of radiation next to their brain all day long. So that's part of the concern as well. ད་ལྟའི་དུས་འདི་ནི་མི་རྣམས་ཀྱིས་ལག་འཁྱེར་ཁ་པར་བེད་སྤྱོད་གཏོང་མཁན་ཆེས་མང་ཤོས་སྔར་བྱུང་མྱོང་མེད་པའི་དུས་ཤིག་ཡིན་པ་ང་ཚོས་ཤེས་གསལ་ཡིན་ལ། ད་དུང་ལོ་ན་ཆུང་བའི་དུས་ནས་ལག་འཁྱེར་ཁ་པར་བེད་སྤྱོད་བྱེད་མཁན་ཡོད་པ་མ་ཟད། མི་ལ་ལས་ཉིན་གང་བོར་རང་ཉིད་ཀྱི་ཀླད་པའི་ཉེ་སར་འོད་ཟེར་ཁྱབ་འགྱེད་རིགས་ལྡན་པའི་འཕྲུལ་རིགས་ཉར་བསྡད་ཡོད་པས། གནས་སྟངས་འདི་རིགས་ནི་འཕྲོད་བསྟེན་ལ་སེམས་ཁྲལ་བྱེད་གཞིར་གྱུར་ཡོད་ཅེས་གསུངས་ཡོད་པ་རེད། ཨ་རིའི་རྒྱལ་ཡོངས་དུག་རྫས་དཔྱད་ཞིབ་རིག་པའི་ལས་འཆར་གྱི་ཚན་རིག་པས་ཞིབ་འཇུག་ལས་དོན་ཁྲོད་དུ་འོད་ཟེར་ཁྱབ་འགྱེད་ཀྱི་ཤུགས་ཀྱི་ཚད་གཞི་དེ་ལག་འཁྱེར་ཁ་པར་གྱི་འོད་ཟེར་ཁྱབ་འགྱེད་ཀྱི་ཚད་གཞི་དང་། ཡང་དེ་ལས་ཤུགས་ཆེ་བའི་ཚད་གཞི་བཅས་ཀྱི་ཐོག་བརྟག་དཔྱད་དང་ཞིབ་འཇུག་བྱས་པ་ཡིན་འདུག་ཨ་རིའི་རྒྱལ་ཡོངས་དུག་རྫས་དཔྱད་ཞིབ་རིག་པའི་ལས་འཆར་གྱི་ཚན་རིག་པས་ལག་འཁྱེར་ཁ་པར་གྱི་འོད་ཟེར་ཁྱབ་འགྱེད་ཀྱིས་མིའི་འཕྲོད་བསྟེན་ལ་གནོད་འཚེ་ཕོག་གི་ཡོད་མེད་ཐད་ལ་ལོ་ངོ་10འི་རིང་ཞིབ་འཇུག་བྱས་ཡོད་པ་དང་། ལས་འཆར་དེའི་ཐོག་ཨ་སྒོར་ས་ཡ་25གི་འགྲོ་སོང་བཏང་ཡོད་ཅིང་། སྲོག་ཆགས་3000གི་ཐོག་ཚོད་ལྟ་བྱས་ཏེ་ཞིབ་འཇུག་བྱས་པ་ཞིག་ཡིན་པ་དང་། འབྲེལ་ཡོད་ཞིབ་འཇུག་སྙན་ཐོ་གཉིས་ཟླ་འདིའི་ཕྱི་ཚེས་2ཉིན་འདོན་སྤེལ་བྱས་ཡོད་པ་རེད། ཨ་རིའི་རྒྱལ་ཡོངས་དུག་རྫས་དཔྱད་ཞིབ་རིག་པའི་ལས་འཆར་གྱི་ཚན་རིག་པ་ཇོན་བུ་ཆར་གྱིས་གསར་འགོད་ལྷན་ཚོགས་ཐོག་ཏུ། ལོ་2འི་རིང་བསྟུད་མར་ཞིབ་འཇུག་བྱས་པའི་ཁྲོད། ཙི་གུ་སོགས་སོ་ཅན་གྱི་སྲོག་ཆགས་ཀྱི་ཐོག་ཉིན་རེར་དུས་ཚོད་9རེ་གི་ནང་འོད་ཟེར་ཁྱབ་འགྱེད་ཀྱི་འཕྲོ་ཤུགས་ཚད་མཐོ་བོའི་ཐོག་ནས་ཚོད་ལྟ་བྱས་པ་ཡིན་པ་དང་། དེ་ནི་ལག་འཁྱེར་ཁ་པར་བེད་སྤྱོད་ཤུགས་ཆེར་གཏོང་མཁན་ལས་ཁྱབ་ཚད་ཆེ་བ་ཡིན་སྐོར་འགྲེལ་བརྗོད་དང་བཅས། ཞིབ་འཇུག་གི་འབྲས་བུ་འདིས་ཁོང་རང་ཉིད་ནས་ལག་འཁྱེར་ཁ་པར་བེད་སྤྱོད་གཏོང་མཚམས་འཇོག་པའམ། ཡང་ན་ནང་མི་ཚོར་བེད་སྤྱོད་གཏོང་མི་རུང་བའི་སྐུལ་འདེད་བྱེད་དགོས་པའི་ཉེན་ཁའི་གནས་སྟངས་ཤིག་ཏུ་མཐོང་གི་མེད། ཡིན་ནའང་། ཙི་གུའི་སྙིང་ལ་འབྲས་སྐྲན་བྱུང་བ་དང་རྩའི་འབྲས་སྐྲན་ནི་འདྲ་མཚུངས་ཡིན་པ་མ་ཟད། རྩ་གི་འབྲས་སྐྲན་དེ་ཐད་ཀར་གནམ་འོག་དང་ཀླད་པའི་རྩ་དང་འབྲེལ་བ་ཡོད་པས། ཞིབ་འཇུག་པ་ལ་ལས་དེ་ནི་ལག་འཁྱེར་ཁ་པར་བེད་སྤྱོད་བྱེད་པ་དང་འབྲེལ་བ་ཡོད་ལུགས་བརྗོད་བཞིན་ཡོད་ཅེས་དང་། ཡང་ཁོང་གིས་གནད་དོན་དེའི་ཐད་སྲོག་ཆགས་ཀྱི་ཐོག་ཞིབ་འཇུག་སྣ་ཁ་20ཙམ་བྱས་ཡོད་ཅིང་། མང་ཆེ་བར་འབྲས་སྐྲན་བྱུང་བའི་གནས་ཚུལ་མེད་སྐོར་འགྲེལ་བརྗོད་བྱས་འདུག་གཞན་ཡང་ཨ་རིའི་འཕྲོད་བསྟེན་ལས་ཁང་གི་ལས་བྱེད་ཀྱིས་འབྲེལ་ཡོད་གནོད་འཚེ་ཕོག་རྒྱུའི་ཉེན་ཁ་ཡོད་པའི་མི་རྣམས་ལ་རྒྱུན་ཤེས་མཁོ་སྤྲོད་དང་། ལག་འཁྱེར་ཁ་པར་བེད་སྤྱོད་ཀྱི་དུས་ཡུན་ཇེ་ཐུང་དུ་གཏོང་དགོས་པ་ལས། ལག་འཁྱེར་ཁ་པར་བེད་སྤྱོད་གཏོང་སྐབས་ཉན་བྱེད་ཀྱི་སྐུད་ཐག་རིགས་བེད་སྤྱོད་བྱས་ན། ཁ་པར་རང་ཉིད་ཀྱི་མགོ་བོ་དང་ཐག་རིང་དུ་སྐྱེལ་ཐུབ་རྒྱུ་ཡིན་པ་སོགས་ཀྱི་ལམ་སྟོན་བྱ་གལ་ཆེ་སྐོར་བརྗོད་ཡོད་པ་རེད། གཞན་ཡང་ཨ་རིའི་CNNབརྙན་འཕྲིན་ལས་ཁང་གི་འཕྲོད་བསྟེན་ཆེད་མཁས་པ་སྨན་པ་སན་ཇེ་གུབ་ཏ་ལགས་ཀྱིས། ལག་འཁྱེར་ཁ་པར་གྱི་བརྡ་རྟགས་ཤུགས་ཆེན་པོ་ཡོད་དུས་འོད་ཟེར་ཁྱབ་འགྱེད་ཀྱང་ཆེ་བ་ཡོད་པས། དེ་དུས་ཁ་པར་བེད་སྤྱོད་བྱེད་རྒྱུ་ཇེ་ཉུང་དུ་བཏང་ན་ལེགས་པའི་སྐོར་གསུངས་ཡོད་པ་རེད། It's sending more of those signals, more of that energy, and more of that radiation. Those are good times to put the phone away. གཞན་ཡང་ཁོང་གིས་BlackBerryལྟ་བུའི་ཁ་པར་གྱི་མཚམས་སྦྱོར་ཡིག་ཆའི་ནང་ཁ་པར་བཀོལ་སྤྱོད་སྐབས་རང་ཉིད་ཀྱི་མགོ་བོ་དང་བར་ཐག་ཨིན་ཆིའམ་ཚུན་8ནས་9འི་མཚམས་ནས་འཛིན་དགོས་པའི་ལམ་སྟོན་བྱེད་ཀྱི་ཡོད་སྐོར་དཔེར་དྲངས་ཏེ། གང་ཐུབ་སྒོས་ཁ་པར་དང་རང་ཉིད་ཀྱི་མགོ་བོའི་བར་ཐག་རིང་ཙམ་བྱ་འོས་སྐོར་དང་། ལྷག་པར་དུ་བྱིས་པ་ཚོར་གནོད་འཚེ་ཕོག་སླ་བོ་ཡོད་སྟབས་ཡིད་གཟབ་བྱ་གལ་ཆེ་བའི་ལམ་སྟོན་གནང་ཡོད་པ་རེད། It does appear that children's brains are more vulnerable. Their skulls are just thinner. So when you talk about the radiation, it's easier to get through because of those thin skulls. བྱིས་པ་ཚོའི་ཀླད་རིས་མི་དར་མ་ལས་སྲབ་པའི་དབང་གིས་གནོད་འཚེ་ཕོག་སླ་བ་ཡིན། དེའི་རྐྱེན་ལག་འཁྱེར་ཁ་པར་བཀོལ་སྤྱོད་སྐབས་སུ་ཉན་བྱེད་ཀྱི་སྐུད་ཐག་དེ་ཧེ་ཌི་ཕོན་དང་རྒྱ་སྐད་དུ་耳机ཞེས་པ་དེ་བེད་སྤྱོད་བྱས་ན་དགེ་མཚན་ཆེ་བའི་སྐོར་གསུངས་ཡོད་པ་རེད། དེང་སྐབས་བོད་མིའི་སྤྱི་ཚོགས་ལ་མཚོན་ནའང་རྒྱ་ཁྱབ་སྒོས་ལག་འཁྱེར་ཁ་པར་བེད་སྤྱོད་བྱེད་བཞིན་པའི་དུས་འདིར། ཕ་མ་ལ་ལས་བྱིས་པ་ན་ཆུང་དག་གི་ལག་ཏུ་རང་ཉིད་ཀྱི་ཁ་པར་བཞག་ནས་རྩེད་མོ་རྩེ་འཇུག་པའི་གནས་ཚུལ་གང་སར་མཐོང་ཐུབ་པ་ང་ཚོས་ཤེས་གསལ་རེད། གོང་ནས་འབྲེལ་ཡོད་ཆེད་མཁས་པས་བྱིས་པར་ལག་འཁྱེར་ཁ་པར་གྱི་རེ་ཌི་ཨེ་ཤན་དང་རྒྱ་སྐད་དུ་ཧྥུ་ཧྲི་ཞེས་འབོད་པའི་འོད་ཟེར་ཁྱབ་འགྱེད་ཀྱིས་གནོད་འཚེ་ཕོག་སླ་བ་ཡིན་སྐོར་གྱི་ཉེན་བརྡ་བཏང་ཡོད་པས། དེ་རིགས་ནི་ཡིད་གཟབ་བྱ་གཞི་ཞིག་ཏུ་གྱུར་ཡོད་པ་གསལ་བོ་རེད། འོད་ཟེར་ཁྱབ་འགྱེད་ཟེར་བ་དེ་ནི་ལག་འཁྱེར་ཁ་པར་གཅིག་པུ་མ་ཡིན་པར། དེང་སྐབས་ཐབ་ཚང་དུ་ཟ་མ་བཟོ་བྱེད་དུ་བཀོལ་སྤྱོད་བྱེད་པའི་དབྱིན་སྐད་དུ་མའི་ཁོ་ཝེབ་དང་རྒྱ་སྐད་དུ་ཝེ་པོ་ལུ་ཟེར་བ་དེར་ཡང་ནུས་ཤུགས་དེ་རིགས་ལྡན་པ་ཞིག་ཡིན་པས། དེ་བཀོལ་སྤྱོད་སྐབས་བྱིས་པ་ན་ཆུང་དང་སྦྲུམ་མ་སོགས་ཉེ་འཁྲིས་སུ་སྡོད་མི་རུང་ཞེས་འབྲེལ་ཡོད་འཕྲོད་བསྟེན་མཁས་པ་ཚོས་ཉེན་བརྡ་གཏོང་གི་ཡོད་པ་རེད། ཨ་རིའི་འཕྲོད་བསྟེན་ལས་ཁུངས་ཀྱི་དཔོན་རིགས་ཀྱིས་ཉེ་ཆར་བཏོན་པའི་གཞུང་ཕྱོགས་ཀྱི་ཞིབ་འཇུག་སྙན་ཐོ་དེ་གཉིས་ལ་གཞིགས་ན། ལག་འཁྱེར་ཁ་པར་གྱི་འོད་ཟེར་ཁྱབ་འགྱེད་ལས་མིའི་འཕྲོད་བསྟེན་ལ་གནོད་པ་ཡོད་པ་ཡིན་ནའང་། གནོད་འཚེ་ཅུང་ཆུང་བ་ལས་ཕོག་གི་མེད་སྐོར་འགྲེལ་བརྗོད་བྱས་འདུག། འདས་པའི་ལོ་འགའི་རིང་ལག་འཁྱེར་ཁ་པར་ནི་མི་མང་པོ་ཞིག་གི་མི་ཚེའི་ནང་མེད་དུ་མི་རུང་བའི་ཆ་ཤས་ལྟ་བུར་གྱུར་ཡོད་པ་དང་། དུས་མཚུངས་མིའི་ལུས་ཕུང་བདེ་ཐང་གི་གནད་དོན་ཐད་ལའང་དོ་སྣང་དང་གླེང་མོལ་རིགས་ཀྱང་བྱུང་བཞིན་ཡོད་ལ། གལ་ཏེ་གནོད་འཚེ་ཆེན་པོ་ཡོད་པའི་དབང་དུ་བཏང་ནའང་། མི་མང་སྟོང་ཕྲག་མང་པོར་གནོད་འཚེ་ཕོག་ཡོད་སྲིད་པ་ཞིག་རེད་ཅེས་འབྲེལ་ཡོད་དབྱེ་ཞིབ་པས་བསམ་ཚུལ་བཤད་འདུག། ཨ་རིའི་རྒྱལ་ཡོངས་དུག་རྫས་དཔྱད་ཞིབ་རིག་པའི་ལས་འཆར་ཞེས་པ་དེས་འགྱངས་མེད་ཕྱི་ཟླ་3་པའི་མཇུག་ཙམ་ལ་ཞིབ་འཇུག་གི་སྙན་ཐོ་གསར་བ་དེའི་ཐོག་ཕྱི་ཕྱོགས་ཀྱི་ཆེད་མཁས་པ་ཚོ་དང་ལྷན་དུ་དཔྱད་ཞིབ་ཚོགས་འདུ་ཞིག་བསྡུ་སྐོང་བྱ་འཆར་ཡོད་འདུག། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ད་ཞོར་ནས་གསར་འགྱུར་སྙིང་བསྡུས་བཤད་ཀྱིས། རེས་གཟའ་པ་སངས་ཉིན་གྱི་དགོང་མོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་དུ་ཨ་རིའི་རྒྱལ་ས་མངའ་ཁུལ་དང་གནས་སྡོད་རྒྱ་རིགས་གྲོགས་པོ་ཚོའི་ལོ་སར་གསོལ་སྟོན་དང་འབྲེལ་དོན་གཅོད་གསར་བ་ངོ་སྤྲོད་ཀྱི་དགོང་ཚོགས་ཤིག་བསྐོངས་ཡོད་གི། ཉེ་ཆར་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བྱས་པའི་སུའུ་ཏན་གྱི་མི་སེར་ཧོང་ཀོང་དེབ་ཚོང་ཁང་གི་སྦྱིན་བདག་གྲས་ཀུའེ་མིན་ཧུའེ་ཡིས་རང་ཉིད་ཀྱི་ནོར་འཁྲུལ་ངོས་ལེན་བྱས་ནས་སུའུ་ཏན་གཞུང་ལ་སྐྱོན་འཛུགས་བྱས་ཡོད་གི། བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཅེ་ཨིན་ལ་བྱང་ཀོ་རི་ཡའི་རྒྱལ་ས་རུ་མགྲོན་འབོད་ཀྱིས་གང་མྱུར་ལྷན་འཛོམས་ཀྱི་གྲོས་མོལ་གནང་རྒྱུའི་མགྲོན་ཤོག་ཞིག་རང་ཉིད་ཀྱི་ལྕུག་མོ་ཁེམ་ཡོ་ཇོང་གི་བརྒྱུད་ལས་བསྐུར་ཡོད་གི། ཨ་རིའི་དམག་དཔུང་གིས་ཨབ་གྷ་ནི་སི་ཐན་བྱང་ཕྱོགས་སུ་ཡོད་པའི་ཤར་ཏུར་ཀི་སི་ཐན་ལས་འགུལ་གྱི་དམག་སྦྱོང་ལྟེ་གནས་ཟིག་གཏོར་བཏང་ཟིག། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་ཁ་གི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་བོད་ནང་དུ་ཞོགས་པའི་ཆུ་ཚོད་6་དང་ཕྱེད་ཀ་ནས་7་པའི་བར་དང་། སྔ་དྲོའི་ཆུ་ཚོད་10་ནས་10་དང་ཕྱེད་ཀ། ཡང་དགོང་མོ་ཆུ་ཚོད་9་དང་ཕྱེད་ཀ་ནས་10་འི་བར་རྒྱང་སྲིང་བྱེད་ཀྱི་ཡོད་ལ། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་འདི་གོ་སྒྲིག་དང་རྒྱང་སྲིང་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.